རྣམ་པ་ཚོ་ཚང་མ་ལྷ་བབས་དུས་ཆེན་གྱི་ཨ་ནི་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས་དང་དུས་ཚོད་བདེ་ལེགས་ཡོད་ཞུ་ཡ་ཡིན་ད། ཨ་ནི་ད་རེས་བྱེད་སྟངས་ཀྱི་དེ། ག་རེ་ཡིན་ཟེར་ན་ངས་ད་ལྟ་དེ་ཞུ་ཡ་ང་ད་ལྟ་རྣམ་གྲོལ་གླིང་དགོན་པ་ལ་དུས་སླེབས་ཡོད་བ། ཨ་ནི་ད་གིན་དུས་མ་ནས་ཡང་ཆུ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 ང་བཟོས་བཞག་ཡོད་རེད་བ། འདི་ངས་རྗེས་ལ་ངས་བརྙན་ཐུང་དེ་རིང་པོ་བཟོས་རྗེས་རྣམ་པ་ཚོ་བཏང་གནང་ཡིན། ད་ད་ལྟ་ངས་གཅིག་ཞུ་ཡ་ཞིག་ལ་ག་རེ་ཟེར་ན་ད་ལྟ་ང་ཚོ་དེ་ལས་ད། དེ་རིང་མཛད་པ་12ཀྱི་ཅིག་བཀའ་མོལ་ཅིག་འདུག་བ། འདི་ནང་ད་ས་སྐྱ་གོང་མ་ཕེབས་སྐོར་བ་མི་ཡུལ་མ་ཕེབས་ཅིག་ད་དང་པོ་ལྷ་ཡུལ་ལ་ཕེབས། ལྷ་ཡུལ་རྗེས་ལ་མི་ཡུལ་མ་ཕེབས་ཅིག་ད། འདི་མང་པོ་ཅིག་ངས་ཧ་གོ་མེད་ར། འདི་ནང་ངས་ཀྱི་ད་ལྟ་ཇོ་ལགས་ཅིག་འགྲེལ་བཤད་སྐྱོན་གནང་རྒྱུ་ཞིག་འདུག་ཁོ་རང་ཆོས་འདི་ཐོག་ལ་ཡ། འདི་ངས་འདུག་སེ་བྱས་རྣམ་པ་ཚོ་ལ་མཉམ་དུ་བཏང་གནང་གི་ཡིན། ཁྱེད་རང་གསན་རོགས་བྱེད་རོགས། ད་ང་འདིར་སླེབས་དགོས་དེ་རྒྱུ་མཚན་ག་ཟེར་ད་མཆོད་རྟེན་ད་དེ་མི་འགྱུར་རྡོ་རྗེ་འདུག་སེ་སླེབས་ཡིན་པ། མི་འགྱུར་རྡོ་རྗེ་དེ་ག་ཡིན་ཟེར་མི་མང་པོ་ཞིག་སྨོན་ལམ་རྒྱག་གི་ཡོད་རེད་བ། ད་དེ་ལ་ཡ་སོ་སོ་ག་བ་ཡིན་ན་ག་རེ་ཡིན་ན་ཚ་ག་རེ་ཡིན་ན་ཅིག་ཁྱེད་ད་ཕྱི་ཚུ་ཕྱི་རྒྱལ་འགྲོ་ཡ་ད་དེ་འདྲ་མང་པོ་ཅིག་སྨོན་ལམ་རྒྱག་མི་འོང་ད་དེ་འདྲའི་ཐིག་གི་འདུག་ཟེར་ཡ་ཞིག་འདུག་འདི་སྤྱིར་བཏང་ཐིག་ཡ་ཟེར་ན་དངོས་གནས་100%བསམ་བློ་ཞིག་བཏང་བ་ཡིན་ན། སོ་སོ་རང་གི་དད་པ་དངོས་གནས་རང་བྱེད་ཅིག་བསམ་ལ་འདི་ཞེ་པོ་ཅིག་དད་བྱེད་བྱེད་ནི་ཡིན་པ་ན་ཕལ་ཆེར་ཕན་གྱི་ཡོད་ས་རེད་མ་གཏོགས་ཞེ་ད་ག་སེ་ཉམས་ཚོད་ལེན་མཁན་འདྲ་བོ་བྱས་ན་ཁག་པོ་ཞིག་རེད་ད། དེ་འདྲའི་ཡང་དེ་ཁག་པོ་རེད་བ། ད་དེ་འདུག་ད་དེ་ཡང་ད་མི་འགྱུར་རྡོ་རྗེ་ཟེར་ཁོང་དུ་འཁྲུངས་ས་དེ་དཔལ་ཡོན་དགོན་པ་ལ་དཔལ་ཡོན་ལ་འཁྲུངས་རྒྱུ་རེད། ད་དཔལ་ཡོན་དགོན་པ་ཟེར་ད་བོད་ལ་འཁྲུངས་རྒྱུ་རེད་བ། འཁྲུངས་བྱེད་དུས་ཙམ་པ་ལ་བསམ་བློ་བཏང་བ་ཡིན་ན་ད་ཁོང་གི་མི་ཡུལ་ལ་མང་པོ་ཞེ་དྲག་ཆོས་གསུང་ཡས་ར་མ་རག་པ་དེ་བྱས་ཐོལ་རྒྱག་ཞིང་ལ་ཕེབས་དགོས་དུས་ཙམ་པ་ཨ་ནི་ཁོང་གིས་དམ་བཅའ་ཅིག་བཞག་འདུག་བ། དམ་བཅའ་ཅིག་བཞག་ཡས་དེ་ག་ཡིན་ཟེར་ན་ད་དེ། ངས་ཀྱི་ད་ང་མི་ཡུལ་ལ་གལ་གསུང་བཤད་གནང་ཡ་གལ་བྱུང་མ་སོང་། འདི་འདི་ད་ག་ད་ངས་ཀྱི་འདི་ང་དུས་ཆེ་ང་དུས་ད་ཞིང་ལ་ཕེབས་འགྲོ་དུས་ཙམ་པ་ལ་རྣམ་པ་ཚོ་ལ་ངས་ག་རེ་ཞུ་ཡ་ཟེར་ན། གལ་སྲིད་ངས་མཆོད་རྟེན་འདི་མི་སྨོན་ལམ་ག་ཚོད་བརྒྱབ་ཡིན་ནའི་ད་འདི་སྨོན་ལམ་འདི་འགྲུབ་ཀྱི་ཡོད་ཟེར་བ་ཅིག་ཨ་ནི་འདི་སུས་གསུང་བཤད་གནང་ཡོད་རེད་བ། ཁོང་གིས་ད་འདི་ཐད་ལ་མི་གིས་ཧ་གོ་ཟིན་ད་འདུག་སྐོར་ར་ཕེབས་བསྡད་ཡོད་རེད་བ། འོ་འདི་འདྲ་ཞིག་དེ་ཁོང་གིས་ད་སྨོན་ལམ་མཐའ་མ་དེ་འདུག་ཟེར་ར་ཁོང་ཞིང་ལ་མ་ཕེབས་སྔོན་ལ་ཡ་དང་པོ་ནས་ཨ་ནི་སྨོན་ལམ་རྒྱབ་ཞིག་ད་གལ་སྲིད་ང་མི་ཡུལ་ལ་ཇི་ལྟར་གསུང་བཤད་འདི་འདྲ་གལ་གནང་བྱུང་མ་སོང་ད་ཡིན་ནའི་ངས་ང་ལ་སྨོན་ལམ་བརྒྱབ་པ་གལ་ཆེ་ཡག་པོ་བརྒྱབ་ག་འདྲས་གནང་པ་ཡིན་ནའི་ཨ་ནི་ད་ག་ནང་བཞིན་དེ་སྨོན་ལམ་དེ་འགྲུབ་པ་ཡོང་བ་ཤོག་ཟེར་ནས་ཁོང་སྨོན་ལམ་བརྒྱབ་པ་རེད། ད་དེ་སྨོན་ལམ་སྐྱོན་རྒྱུ་དེ་གས། ཨ་ནི་མི་ཚང་མ་འདུག་ཕེབས་འགྲོ་རེད། འདུག་སྐོར་ར་འདྲ་ཡག་ཅིག་འགྲོ་ཡ་ད་ཅིག་ཡོད་རེད་བ། ད་གང་ལྟར་ད་འདི་ཡ་ད་དེ་མཆོད་རྟེན་འདི་ནང་ལོགས་ལ་མི་འགྱུར་རྡོ་རྗེ་ལགས་ཁོང་གིས་འདི་ཐེབས་པོ་ཅིག་ཡོད་རེད་གསུངས་འདུག་ད་འདི་འདི་ནང་ལ་མཆོད་རྟེན་འདི་ནང་བླུགས་བྱས་ཨ་ནི་འདུག་མཆོད་རྟེན་འདི་བཞེངས་པ་རེད་ཞེས་འདུག་ད་འདི་དཀའ་ལས་སྐྱོན་མཁན་འདི་ཏིག་ཏིག་འདི་ད་དཔལ་ཡོན་རིན་པོ་ཆེ་ཁོང་རེད་བ། ས་ཕ་ཡུལ་ཕེབས་བྱས་ཕ་ནས་སུ་གནང་བ་རེད་གསུང་གི་འདུག་ད་མི་གི་བཤད་ཚུལ་འདྲ་བོ་ཅིག་ད་འདི་ངས་འགྲེལ་བཤད་དེ་ཁྱོད་རང་ཚོ་རྒྱབ་མེད། ད་འདི་གི་གསུང་དང་ཨ་ནི་ནང་པའི་ཚོ་ཚང་མས་ཀྱི་ད་ལྟ་དེ་སྐོར་ར་རྒྱག་ཡ་ཅིག་རེད་བ། ད་འདི་སྐོར་ཚད་རྒྱབ་སྐོར་ར་ཡོང་གི་འདུག་འདི་སྐོར་ཚད་རྒྱབ་ཚར་ད་སྐོར་ར་111111་དང་111111་གསུང་གི་འདུག་འདི་སྐོར་ར་ཞིག་རྒྱབ། འདི་རྗེས་ལ་ཨ་ནི་ད་སྐོར་ར་ཆེ་གླིང་སྐོར་ཆེ་དེ་བྱས་འདུག་གླིང་སྐོར་ཆེ་དེ་13་རྒྱག་གི་འདུག་འདི་ནང་ལ་སླེབས་པ་དང་ད་ལྟ་དེ་ལ་མཆོད་རྟེན་16་ཡོད་རེད། འོ་དེ་མཆོད་རྟེན་16་དེ་སྐོར་ར་16་ཞིག་རྒྱག་འདུག་འོ་ད་དེ་ཚང་མ་རྒྱབ་ཚང་མ་ཚར་བ་ལ་ཨ་ནི་གཞི་ནས་ཨ་ནི་དེ་ཚོགས་བཏང་ཡ་ད་ཅིག་བྱས་ཡ་ཅིག་རེད། འོ་འདུག་སེ་རེད་ཞུ་ཡ་རྣམ་པ་ཚོ། འོ་འདུག་སེ་ཨ་ནི་རྣམ་པ་ཚོ་ད་ལྟ་ངས་འདུག་སེ་ཞུ་བཞག་འདི་དེ་མཁྱེན་པ་གནང་རོགས་གནང་ཞུ་ཡ། ཨ་ནི་ད་རེས་དུས་ཚོད་དེ་དཔེ་མ་སྲིད་དུས་བཟང་པོ་ཞིག་རེད། ཨ་ནི་བླ་མ་མཇལ་ཡ་དང་དགོན་པ་མཇལ་ཡ་ཚང་མ་ད་དེ་རིང་རྣམ་པ་ཚོ་ཚང་མ་གོ་སྐབས་བཟང་པོ་དེ་ག་ལ་ད་མ་བརྗེད་པ་བྱས་ཨ་ནི་ཚང་མ་མཇལ་དགོས་ཡ་བ་ད་ཚང་མ་རྣམ་པ་ཚོ་ཚང་མ་ལ། འོ་འདུག་གོ་སྐབས་ད་ལོ་རེར་ཐེངས་རེ་རེ་སླེབས་པ་རེད་བ། འོ་འདི་ཡིན་དུས་ད་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ཨ་ནི་ད་པར་ཁྲུས་རྒྱབ་གཙང་མ་བྱས་ཕེབས་ཡོད་ཀྱི་རེད། ད་འདི་དྲི་མ་འཚུབ་འཚུབ་ཁྱོན་ཕེབས་ཀྱི་མེད། ད་གཙང་མ་བྱས་མཆོད་པ་འདི་ཚོ་མཆོད་པ་ཡག་གོན་ནས་ཡིན་གྱི་དཔེ་མ་ཟད་བླ་མ་ལ་གུས་ཞབས་འདྲ་བོ་ཞུ་དགོས་རེད་བ། འོ་འདིར་ད་ང་ཚོའི་མཆོད་པ་གོན་ད་འདི་གོན་ད་ག་རེ་ཟེར་ན། དེ་བླ་མ་དང་སངས་རྒྱས་ཚོ་གུས་ཞབས་ཆེད་དུ་གོན་དགོས་རེད་བ། ད་ག་པ་ད་ཆ་ཆ་བ་ཅིག་མ་རེད་བ། འོ་འདི་ཧ་གོ་ཆོག་ད་རྣམ་པ་ཚོ་ནང་པ་སངས་རྒྱས་ཡིན་པ་འདི་གོ་མ་ཚུན་ཚར་བ། འོ་འདི་ཞུ་ལགས་སོ། ད་ག་རེ་ཡིན་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ཡང་ད་ཡ་མཆོད་རྟེན་མི་འགྱུར་རྡོ་རྗེ་ཁོང་མཆོད་རྟེན་ཡོད་རེད་བ། ཨ་ནི་མི་འགྱུར་རྡོ་རྗེ་ཁོང་སྤྲུལ་སྐུ་ཁོ་རང་རང་གི་དེ་སྔགས་དེ་བགྲངས་བཞག་པ་དེ་རེད། འདི་སྔགས་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ངག་ལ་སིམ་བྱས་འདི་སྐྱོར་དགོས་པ་རེད། ཡིན་གཅིག་མིན་གཅིག་ཨ་ནི་མཆོད་རྟེན་སྐོར་ར་ཕེབས་དུས་ཙང་ཡིན་གཅིག་མིན་གཅིག་སྔགས་དེ་ཡིན་གཅིག་མིན་གཅིག་ཁོང་རང་གི་སྔགས་རེད་བ། དེ་ཡིན་གཅིག་མིན་གཅིག་བགྲང་དགོས་རེད་ཞུ་བས། ཨ་ནི་ཁ་ཤས་དེ་སྔགས་དེ་མ་བགྲངས་ཅིག་ཧ་གོ་མི་འདུག་དང་པོ་ཐད་ཀར་དུ་དང་པོ་སི་ཊར་ཊིང་འགོ་ཚུགས་དུས་ཙམ་པ་ནས་སྔགས་དེ་དང་པོ་བགྲངས་ཨ་ནི་སྐོར་ཚད་ཕེབས་པ་རེད་ཞུ་ཡ་རྣམ་པ་ཚང་མ་ལ། འོ་དེ་དེ་ཧ་གོ་བྱེད་དགོས་འདུག་རྣམ་པ་ཚོ། འོ་དེ་སྔགས་དེ་འདི་རེད། རྣམ་པ་ཚོ་གི་འདུག་བི་ཌིའོ་བཟོས་བཞག་ཡོད། ཡག་པོ་བྱས་ན་དར་བ། འོ་འདུག་འོ་ཡ་དེ་ད་ག་རེ་ཡིན་བཀྲ་ཤིས་བདེ་ལེགས། དགོན་པ་གི་འདི་རེད། ཁོ་རང་ཚོའི་གསོལ་ཇ་དེ་འདྲ་དང་འདི་སང་མི་མང་གི་ཆེད་གསོལ་ཇ་རེད། འདི་ཞུ་ས་རེད། དགོན་པ་གི་འདི་ཞུ་ད། དེ་རེད་ལྷ་བབས་དུས་ཆེན་ར་འདུག་མི་ཁ་ཚུགས་ཕེབས། ད་སྒང་འདི་ཁོ་རང་ཚོ་གི་ཡང་ཞལ་ལག་མཆོད་ས་དེ་འདྲ་གསར་པ་བཟོས་གནང་བ་རེད། འདི་སྒང་འདི་ནི་ཀོ་ཕི་ཤོབ་རེད། སྨན་རི་དཔལ་ལྡན་རིན་པོ་ཆེ་དགོན་པ་གི་རེད། ད་འདི་རེད། དེ་ཤིང་ཏོག་དང་གང་བྱུང་མ་བྱུང་ཡོད་ད། གང་དྲག་དྲག་ཡོད་ད། ཀོ་ཀོ་ནཊ་དང་གོ་ཤིམ་དང་། འོ་འདུག་སེ། འོ་འདི་འདྲ་ད། འདི་ད། འདི་སླེབས་འདུག་ད་འདི་ཕྱི་ནང་གི་དགོན་པ་གི་དེ་རེད། གསོལ་མཆོད་ཡ་དང་པུ་རི་དང་བག་ལེབ་དང་སྣ་མིན་སྣ་ཚོགས་ཡོད་རེད། དེ་དཔལ་ལྡན་རིན་པོ་ཆེ་ཁོང་དགོན་པ་གི་རེད། ཨོ་འདུག་སེ་རྣམ་པ་ཚོ་ད་འདུག་སེ། དགོན་པ་ཤག་དེ་དེ་འདུག་བ། ད་མི་ཚོ་ཞེ་དྲག་བྱུང་ཡ་མི་ཚོ་བོར་ཕ་ཡོད་འདུག་ཨོ་ཡ། ངས་this is མ་རྒྱབ་ནས་མ་རོ། ཨོ་འདུག་སེ་རེད། ལགས་སོ། ད་ཡར་སྐོར་ར་ཞིག་འགྲོ་ཡིན་ད། ཨོ་ལགས་སོ་རྣམ་པ་ཚོ། ཨོ་འདུག་སེ་ད་དེ་རིང་འདི་དཔལ་ལྡན་རིན་པོ་ཆེ་དགོན་པ་འདི་གང་ལྟར་གཡས་གཡོན་ཚང་མ་ངས་རྒྱབ་སྐྱོར་ག་ཚོད་མེད་དེ། དགོན་པ་དཔལ་ལྡན་རིན་པོ་ཆེ་དགོན་པ་རེད། ད་རྣམ་པ་ཞིག་མཁྱེན་པ་གནང་རོགས་གནང་ཞུ། ཨོ་འདུག་སེ། ད་འདི་རྒྱབ་ལོགས་ད་འདི་རྒྱབ་དཔལ་ལྡན་རིན་པོ་ཆེ་དགོན་པ་གི་ཚོང་ཁང་དང་འདི་འདྲ་རེད། ད་འདི་ད་དཔལ་ལྡན་རིན་པོ་ཆེ་དགོན་པ་གི་འདི་ན་ད་འདི་ཡོད་རེད། ཨོ་འདུག་སེ། ད་རེས་ལྷ་བབས་དུས་ཆེན་རེད་བ། ཚང་མ་ཕེབས་དང་། ད་རྒྱ་གར་ཞུ་ལེ་རེད། ཕེབས་ཕེབས་འདུག་ཨ། ད་འདི་སྒྲོལ་མ་ལྷ་ཁང་རེད། ད་སྒྲོལ་མ་ལྷ་ཁང་ཟེར་བ་འདི་རེད། སྐད་གྲགས་ཆེན་པོ། ཨོ་འདུག་སེ་ནས་བ། ད་ཡི་གེ་རྩེ་དེ་ལ་སྐུ་བྱོས་རོ། སྟོན་པའི་སྐུ་བྱོས། ད་གཟིགས་ཀྱི་མི་འདུག་རྣམ་པ་ཚོ། དེ་དགོང་དག་ཡག་པོ་གཟིགས་ཀྱི་རེད་རྣམ་པ་ཚོ། ད་ལྟ་ཉིན་གུང་ཉི་མའི་ཡོད་དེ་ཡོད་རེད་བ། དེ་ཞེ་དྲག་མཐོང་དགོས། ད་གང་གང་རྩེ་དེ་ལ་ཁ་ཤས་ཞེ་དྲག་ཧ་གོ་མ་རེད། མགོ་ཚོས་མི་འདུག་སྐོར་ར་དུ་སྦྱར་མི་འདུག་ཕ་གི་ཐོ་ཐོག་ལས་ག་རེ་ཡོད་མེད་དེ་ཁ་ཤས་མགོ་ཚོས་མི་འདུག་འོ་དེ་རེད། དེ་གང་གང་དེ་ལས་སྟོན་པའི་སྐུ་བྱོས་ད་རྣམ་པ་ཚོ། འོ་དེ་ད་ལྟ་མཐོང་མི་འདུག་ག་ན་རང་ཐོ་ཆེ་ན་ཧུ་ན་ཡིན་ད་ཡིན། ལ་ལ། ད་ཅི་ཟངས་མདོག་དཔལ་རི་རེད་ད། ཟངས་མདོག་དཔལ་རི་ཟེར་རེད་ད། རྣམ་པ་ཚོས་ད་རེད་བ། ད་ཁ་ཅིག་མཐོང་མ་མྱོང་དེ་འདྲ་ཡོད་ར། དེ་ཚོ་ཡང་ཐག་རིང་པོ་ཡོད་སླེབས་མ་ཐུབ་དེ་འདྲ་ཡིན་ན་ཡག་པོ་གཟིགས་ད་རེད་བ། འོ་དེ་ཟངས་མདོག་དཔལ་རི་ཟེར་ད་འདི་རེད། འོ་འདི། ད་ངས་རྩེ་བར་དུ་སྟོན་ཡོད་ནའང་ད། ད་ཕ་གི་འདི་སྒྲོལ་མ་ལྷ་ཁང་རེད། ད་ངས་སྟོན་ཚར་ཟིན་པ་སྒྲོལ་མ་ལྷ་ཁང་རེད་འདི། ཨོ། འདི་འདི་འགྲེལ་བཤད་རྒྱག་ས། ད་འདི་མི་ཚེ་ཕེབས་ལ་དེ། ཨོ་ཡ། ད་དེ་དཔལ་ལྡན་རིན་པོ་ཆེ་དགོན་པ། མ་འདི་རེད། Golden Temple ཟེར་ད་འདི་རེད། ད་འདི། ད་འདི་འདི་ཕྱི་ཐང་ཞིག་འདུག་བ། འདི་གང་ཟེར་དཔལ་ལྡན་རིན་པོ་ཆེ་ཕ་ཡུལ། ཕ་ཡུལ་ལས་རེད་ཟེར་ད་ཕ་ཡུལ་དགོན་པ། དཔལ་ལྡན་རིན་པོ་ཆེ་དགོན་པ་དཔལ་དབང་དགོན་པ་ཕ་ཡུལ་རེད་ཟེར་ད། ཕ་ཡུལ་དགོན་པ་ཨེ་འདྲ་ཡོད་རེད་ཟེར། ད་དེ་ཁོང་ཚོ་གི་དེ་ཨར་ཊི་ཀལ་འདྲ་བཟོས་འདྲ་བཞག་བཞག་ཡོད་རེད་བ། འོ་དེ་ཕ་ཡུལ་རེད། ཁོང་གི་ཕ་ཡུལ་དགོན་པ་དེ་འདྲ་ཡོད་རེད་ཟེར། འོ་འདི་ཞུ་ཡ། ད་དེ་རྒྱ་གར་ཞུ་ལེ་དོ། ཊུ་རི་སི་ཊི་རེད་ཚང་མ། དེ་བ་གཡས་གཡོན་དུ་བ་ལེན་ངེས་ཁྲེལ་དུ་བ་གཡས་གཡོན་ད་ཀ་ན་ར་གཡས་གཡོན་ཡོད་རོ། ཁོང་ཚོ་གོང་ཚད་ལེན་དགོས་རྟག་པར་ཞིག་དཔེ་མ་དད་པ་ཡོད་ད་ཟེར། འོ་འདི་ཞུ། ལགས་སོ། ད་རྣམ་པ་ཚོ་ཚང་མ་འདུག་སེ་ད་སྐོར་ར་འདུག་སེ་ན་ད་བ། ཨ་ད་དེ་ད་ད་ཆོས་འདྲ་མི་འདྲ་ར་ཚུགས་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་རོ། ཨོ་ད་འདུག་སེ། ད་ཕ་རྒྱག་ཡ་མེད་ད་ང་རང་རྒྱག་ཨོ་འདུག་སེ། ད་རེས་མ་ག་ལེ་བར་གྱི་ཨོ་ཊོ་སྤྲད་མ་ཡ། ཨོ་ཊོ་རེ་སྤྲད་ག་ཞིག་ད་རོ། ཨོ་ཊོ་རེ་སྤྲད་ག་ཞིག་ད་བསྡད་ཟིན་ན་ད་བསྡད། ད་ངས་འདུག་ཟེར་ནས་རྒྱབ་ནས་འདུག་སེ་བརྒྱབ་པས་ན་ཕ། གོལ་ཌེན་ཊེམ་པལ་ཐུག་གི་འདུག་ཨོ་འདུག་སེ་གོལ་ཌེན་ཊེམ་པལ་ཟེར་ད་དེ་རེད་ཞེ་སྡང་བསམ་བཏང་བས་ན། ཨོ་འདུག་སེ་རེད་ད། ལྷོད་ལྷོད་ཞིག་རྒྱག་རོགས་ར། འདུག་ཡང་ད་འདུག་སེ་བྱས་ན། ཨོ་ཊེམ་པལ་དེ་རེད་ད། ད་དེ་དེ། ད་འདི་པུ་ར་གྲྭ་ཤག་རེད། ཚང་མ་གྲྭ་ཤག་དེ། རྙིང་མ་དགོན་པ་གྲྭ་ཤག་རེད་བ། འདི་ཚོ་པུ་ར་གྲྭ་ཤག་རེད། ཨོ་འདུག་སེ། ད་ད་ལྟ་དེ་བཞུགས་ས་ད་པུ་ར་བཟོས་བཞག་འདུག་ཨ། ད་དེ་ད་དེ་ཡང་བཀའ་མོལ་གནང་ཡ་རེད་བྱས་ཙང་དེ་གདན་ཞུ་བཏིང་བཞག་པ་ར་བཏིང་ཚར་དོ། ད་མི་སུ་སུ་བསྡད་ས་ཞལ་ལག་ཆུ་ཚོད་ས་ཆ་རབ་བྱེད་ས་རེད། འོ་དེ་འདྲ་རབ་རེད་ཤག་ཟེར། སྐོར་ར་པུ་ར་རྒྱག་ཤོར་བ་དེ་ཐང་དེར་དེ་འཆམ་འཁྲབ་ས་དཔལ་ནཱ་རིན་པོ་ཆེ་དགོན་པ་རྙིང་མ་གྲྭ་ཚང་ད་Golden Temple གི་འཆམ་འཁྲབ་ས་དེ་ས་ཆ་དེ་རེད། ད་ག་རི་ད་པུ་ར་པར་ཀིང་བྱེད་དོ། འོ་དེ་གེ་ཊི་མ་ནས་ཡ་ཆོས་ཐན་གྱི་འཛུལ་ཡིན་པ། འོ་མ་གི་དེ་སུ་ནི་པ་དེ་འཆམ་འཁྲབ་ས་ས་ཆ་རེད། འདི་པུ་ར་གྲྭ་ཤག་རེད་ཁོ་རང་ཚོ། འོ་དེ་སུ་རེད། ད་འདི་ས་ཆ་དེ་པུ་ར་འཆམ་འཁྲབ་ས་རེད། ད་ད་ལྟ་ག་རི་པར་ཀིང་མང་པོ་བྱེད་དོ། ད་ཊུ་རི་སི་ཊི་མང་པོ་སླེབས་ར་བཞུགས་སུ་འབྱོར་ནས། འོ་དེ་འདྲ་འདྲ་པོ་ཞིག་རེད་ཤག་འདི་ཡ་གྲྭ་ཤག་རེད་ཡ་གང་། ད་འདི་ཀེ་ཧྥེ་འདྲ་པོ་རེད་ཤག་འདི་སོ་ལི་ཀེ་ཧྥེ་རེད་ཤག་འོ་འདུག་སེ་རྣམ་པ་ཚོ། ངས་འདི་ང་ད་རྣམ་པ་ཚོ་མཐོང་འདུག་ཨ། འདུག་སེ། ད་ངས་འགྲེལ་བཤད་འདྲ་པོ་རྒྱག་དགོས་ར་རྣམ་པ་ཚོ་ཡང་ག་རེ་ནས་མ་རེད། འདི་སྔོན་ལ་འགྲེལ་བཤད་རྒྱག་ས་ཡིན་པ། ད་དང་པོ་དེ་འདི་འགྲེལ་བཤད་ཞེ་དྲག་རྒྱག་ཡ་མ་རེད། དང་པོ་དེ་ཡང་རྣམ་པ་ཚོ་ཆོབ་ར་བྱས་མ་རེད། ཨ་རེད། ཡང་སང་པ་དང་མི་རྫིག་པོ་དེ་ག་བ་ཡོད་ན་གདོང་པ་ཁྱོན་སྟོན་གི་མི་འདུག་ཟེར། ད་དེ་ཡང་རྐང་བཙུགས་སྟོན་དགོས་བྱེད་ཀྱི་རེད་བ། ཡང་རྫིག་པོ་ཡོད་ཡོད་རུང་ནས་ཡོད། ད་ཡང་ཕྱི་རབས་ཚོ་ལབ་པ་མ་རེད། ད་ངས་ཡང་ང་རང་ང་རང་བསྟོད་བསྔགས་བཏང་བ་མ་རེད། ད་ཡོད་ད། བསམ་པ་ཚོ་ཡང་ཁ་ཆེ་གི་ཁོ་རང་ཁོ་རང་བསྟོད་བསྔགས་བཏང་བ་ཟེར། བསྟོད་བསྔགས་བཏང་བ་མ་རེད། བསྟོད་བསྔགས་བཏང་བ་ནང་བཞིན་གྱི་མི་དེ་ཡང་རྫིག་པོ་ཡོད་རེད། ད་བསམ་བློ་བཏང་བ་ནས། ཨ་ར་ཇི། ད་འཇོག་དང་རྣམ་པ་ཞུས་དང་རྣམ་པ་ཚང་མ་དེ་རྒྱ་གར་མང་པོ་ཞིག་སླེབས་འདུག་དེ། ཁོ་ར་ཟེར་ད། ཚང་མ་ད་རྒྱ་གར་ནི་ད་ཁོ་རང་ཚོ་དགོན་པ་སྐོར་ར་སླེབས་འདུག་བ། ང་ཚོ་ཕྱི་རང་ད་ལྷ་བབས་དེ་གི་གནས་ཚུལ་ཚང་མ་ཧ་གོ་སོང་། ད་རེས་དེ་དུས་ཞོགས་པ་སྔ་པོ་ནས་ཁྲུས་རྒྱབ་ཕྱིན་ཚང་མ་ཕྱིན་ནས་དེ་ཕེབས་ཡོད་ར་རྣམ་པ་ཚང་མ། འོ་དུས། ཡ་ད་ད་ག་རེད། Okay, everybody. དེ་ཅ་ལག་བཙོང་ས་རེད་ད། ཁྲ་ཆིལ་ཆིལ་མང་པོ་བཙོང་ཡོད་རེད། ད་ཕ་གི་སུ་པར་མར་ཀེ་ཊི་འདྲ་པོ་ཆགས་བསྡད་ཡོད་རེད། འོ་འདི། འོ་ད་ཅ་ལག་དང་ཇུས་དང་ག་རེ་ནས་བཙོང་ཡོད་འདུག་ཨ། འོ་ད་ལས། ཅ་ལག་པུ་ར་བཙོང་ཡོད་འདུག་ཨ་དེ། འོ་འདི། འོ་འདི་ཟེར། འདི་ཟེར། འོ་འདི་ད་དགོན་པ་ལ་ལ་ཚོང་ཞྭ་མོ་དང་ག་རེ་ཉོས་འདུག་Okay, everybody. ད་དེ་དཔལ་ནཱ་རིན་པོ་ཆེ་དགོན་པ་རེད་ད། Golden Temple. Hello, check. Hello, hello. ད་དེ་ཞལ་ལག་དུས་ཚོད་རེད་དོ། Hello, check. ཚང་མ་འདུག Mic testing. Hello. ཞལ་ལག་དུས་ཚོད་རེད་ཤག་ཞལ་ལག་དུས་ཚོད། Hello, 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 check. ད་ཞལ་ལག་སུ་ས་ཆ་ཆ་ཞལ་ལག་ར་མཆོད་འདུག་དགོན་པ། Hello, hello, check. Mic testing. Hello, hello. Hello, check, check, check. Hello, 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 check. Mic testing. Hello, hello, check. ཨོ་འདི་དུས་ཚོད་ཟིན་འདུག་ད་ཞལ་ལག་དུས་ཚོད་རེད་ཤག་ད། ད་ལྟ་དབང་དང་དབང་བྱེད་གནང་འདུག་Hello, hello, check, check. Hello. ད་བབ་དང་ཟུར་དང་ཚང་མ་ཞུ་བ། Hello, དབང་ཞལ་དབང་མང་ཤོས་ངས་དང་པོ་ཞལ་ལག་ཟིན་འདུག Hello, check. ཞལ་ལག་རྗེས་ལ། Hello, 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 check. Hello, ད་འདི་རེད། Golden Temple དཔལ་ནཱ་རིན་པོ་ཆེ་ཁོང་དགོན་པ། ད་རེས་དེ་ལ་དབང་ཡོད་རེད་བ། དབང་དང་ཚེ་དབང་ཡོད་གསུངས་འདུག་བ། ཚང་མ་དེ་བ་འདི་དགོན་པའི་ཞལ་འདེབས་ཞལ་ལག་འོ་དེ་ཚང་མ་མཆོད་གནང་ད་དེ། འོ་འདུག་སེ། Hello, check, check. Hello, hello. Hello, check, mic testing. Hello, hello. འོ་འདུག་སེ་དེ་ཞལ་ལག་མཆོད་འདུག Hello, check, check. Hello, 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 check, check. Hello, mic testing. འོ་འདུག་སེ་ད་རྣམ་པ་ཚོ། Hello, hello, hello. ད་ངས་ཚང་མ་རྒྱག་ཚར་བ་ད་ང་རང་ཅིག་རྒྱག་ག་ཕྱིན་རོ། ཡང་རྒྱབ་གཉེར་སུས་མེད་ཧ་གོ་མ་ར་དེ་ཡང་ཅིག་གོ་ཚོད་པ་གོ་ར། ཡང་ང་རྒྱབ་དེ་ཡང་ཁ་ཤས་ང་རང་རྒྱབ་གི་འདུག་བསམ་དྲན་གི་འདུག་ཁོང་ཚོར་ཡང་། Hello, check. Hello, hello, check. Mic testing. Hello. ཨོ་ཡ་ད་བཞག་ཡིན་ན། Everybody okay? ད་ཉིན་གུང་ཞལ་ལག་དུས་ཚོད་རེད་ཤག་ཚང་མ་དེ་སྤྲོ་པོ་ཞུ་ཞུ་ནས་མཆོད་གནང་འདུག་བ། འོ་དེ་དགོན་པའི་བྱིན་རླབས་དང་མཉམ་དུ་རེད་ཟེར་བ་ཡིན། ལགས་སོ། དེ་ཕེབས་དང་འོ་ནས་ད་ད་ལྟ་གཞི་ནས་ཟ་ཡ་རེད་ཡ། འདི་ཀ་མེད་ཞིག་གནང་དེ། ད་འོ་ནས་དགའ་བོ་ཞེ་དྲག་བྱེད་དོ། Okay, see you. Hello, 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 check. སོ་ད་རྣམ་པ་ཚོ་ཚང་མ་བཞེངས་ཚར་རྒྱུ་རེད། ད་ཆེ་དུས་ཚོད་དགའ་རོགས་བྱེད་ས་ཤག་ད་ཕ་ད་དེ་ལྷ་བབས་དུས་ཆེན་ལ་ཡ་ད་འགྲོ་ཡ་ཡིན། ད་ཕ་དུས་ད་དེ་རིང་ད་ང་རང་ཚོ་བླ་མ་ལྷ་ཚང་མ་མི་ཡུལ་ལ་མར་ཕེབས་ཡོང་དགོས་རེད་བ། འདི་གི་གསལ་བཤད་འདི་ཞིག་གི་འདི་ན་ཡོད། རྣམ་པ་ཚོ་ལ་ངས་རྗེས་ལ་བཏང་གོ། ད་ད་ལྟ་ང་འདུག་ཕྱིན་ཕ་ད་ཕ་རྣམ་གྲོལ་གླིང་ལ་ཕར་འགྲོ་ཡ་ཡིན་པ། འོ་འདུག་ཕྱིན་ཞུ་ཡ་ཡིན་རྣམ་པ་ཚོ། ད་ང་ད་གྲ་སྒྲིག་ཚང་མ་བྱས་ཚར། དུག་ལོག་དུ་བུ་ར་ཁོན་ཚར་ཟིན་ན་འདི་དེ། འོ་འདུག་བོད་ཟས་འདི་ཁོན་ཚང་མ་བྱས། གཟུགས་པོ་བཀྲུས་གཙང་མ་བྱས་ན་འགྲོ་ཡ་ཡིན་ད། འོ་འདུག་ད་ད་རེས་སྤྱིར་བཏང་ག་རེ་ནི་གཙང་སྦྲ་ཞེ་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ད་རེས་དུས་ཚོད་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལྷ་བབས་དུས་ཆེན་ཟེར་དུས་ཙམ་པ་ལ། མི་མང་ཚང་མ་སོ་སོ་ཡར་བཞག་བྱས་གཙང་མ་བཟོས། གཟུགས་པོ་དེ་བཀྲུས་གཙང་མ་བྱས། ཁ་ནང་དང་གང་ཅི་ཐོག་ནས་ནས་གཙང་མ་བཞག་དགོས་དེ་གལ་ཆེན་པོ་ཞིག་རེད། ད་རེས་འོ་ནས་ཆོས་འཁོར་ཡིན་པའི་དུས་ཚོད་ཆགས་འགྲོ་བ་རེད། འདི་ཨ་ནི་ལྷ་ཚང་མ་མར་ཕེབས་པ་ན་ས་འདི་བཅོམ་ལྡན་འདས་ཁོང་མཛད་པ་12ཀྱི་འདི་ད་ལྟ་དེ་འགྲེལ་བཤད་རབ་ཞིག་འདི་ན་ལ་ཡོད། ངས་རྣམ་པ་ཚོ་དུས་བཏང་གནང་གི་ཨ་ནི་རྣམ་པ་ཚོ་གསན་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་ས་ནས་སྦེལ་ཀོབ་པའི་རྡོབ་རྡོབ་དཀར་པོ། སྐུ་མདུན་སྐུ་ཞབས་བསྟན་ལགས་ཀྱི་བུ། ཨ་ནི་ད་ལྟ་དེ་ཕར་འགྲོ་ཡིན། རྣམ་གྲོལ་གླིང་འགྲོ་ཡིན། རྣམ་གྲོལ་གླིང་གི་འདུག་ཕྱིན་ད་ཆུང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 ་ངས་འདུག་ཕྱིན་ངས་གཟིགས་མོ་འདི་བཟོས་བཞག་ཡིན། ཁྱེད་རང་གཟིགས་རོགས་གནང་། གེམ་གཉིས་པ་མཆོད་རྟེན་དང་སྤྱིར་བཏང་གི་དེ་ད་རྣམ་གྲོལ་གླིང་གི་དགོན་པ་དང་དེ་ག་འདྲ་ཞིག་པའི་ཚང་མ་འདུག་ཕྱིན་ངས་རེ་རེ་བྱས་ནས་ངས་འགྲེལ་བཤད་དང་བསྟུན་པའི་རྣམ་པ་ཚོ་རྒྱབ་ན་ཡིན་ཞུ་ཡིན། འོ་འདི་གཟིགས་རོགས་གནང་ཞུ་ཡིན། ལགས་སོ། ཚང་མ་ལོ་སྐུ་ཁམས་བཟང་། དེ་རིང་ཉིན་མོ་དེ་ཚང་མ་ལོ་ལ་སྐུ་གཟུགས་བདེ་ཐང་ཡོད་པའི་སྨོན་ལམ་འབུལ་ཞུ་ཡིན། དགོན་པ་དང་ཁག་ག་བ་ཡིན་ན་ཅིག་མཇལ་ཁ་གནང་རོགས་གནང་ཞུ་ཡིན། ཚང་མ་ཕེབས་བྱས་འོ་འདི་ཞུ་ཡིན། ད་དེ་རིང་ཉིན་མོ་འདི་ཆོས་འཁོར་འདྲ་བོ་ཆགས་དགོས་རེད། འདི་རྣམ་པ་ཚོ་ཕེབས་དགོས་དཔེ་མི་སྲིད་གལ་ཆེན་པོ་རེད། བྱིན་རླབས་དང་མཉམ་དུ་ཐོབ་ཡོང་གི་རེད་སོ་སོ་ལས། འོ་འདི་གསུང་དུས་ཙམ་ད་རེད། ད་ལྷ་དེ་ཕ་ནས་སུ་ཕེབས་བྱས་མི་ཡུལ་ལ་མར་ཕེབས་མ་ངེས་ལ་དང་པོ་ལྷ་ཡུལ་ལ་ཕེབས་ར། ལྷ་ཡུལ་ནས་མར་འདུག་མི་ཡུལ་ལ་མར་ཕེབས་འོང་ར་བ་སངས་རྒྱས། འོ་འདུག་སེ་ཞུ་ཡིན། ལགས་སོ། མཛད་པ་12ཀྱི་དེ་གནས་ཚུལ་འདྲ་བོ་ཞིག་གི་འདི་ན་ལས་ཅིག་གསལ་བཤད་ཞིག་འདི་ཆོས་ལགས་ཅིག་བཤད་ན་ཤག་འདི་གསལ་བཤད་དེ་ངས་ད་དུང་ངས་འདུག་སེ་ན་ནས་བརྙན་ཐུང་ན་འདུག་སེ་བླུགས་ཤིག་ཡིན། རྣམ་པ་ཚང་མ་གསན་རོགས་གནང་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས། བཀྲ་ཤིས་བདེ་ལེགས་ཡོད། རྣམ་པ་ཚང་མ་ལ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ཡང་རྒྱ་གར་ས་ཆ་དུ་བཞུགས་མཁན་ཚང་མ་ལ་དུས་གསུམ་བདེ་ལེགས་བཀྲ་ཤིས་བདེ་ལེགས་ཡོད་ཟེར། ད་རེས་ཉི་མ་འདི་བཟང་པོ་ཞེ་པོ་ཅིག་རེད། ཚང་མ་ཨ་ནི་དགོན་པ་སྐོར་ར་ཕེབས་རོགས་གནང་ཞུ་ཡིན། ལགས་སོ། ད་རེད། འདི་རྣམ་གྲོལ་གླིང་སླེབས་ཚར་སོང་བ། ད་དེ་སྐྱེམས་ཤོར་རྣམ་གྲོལ་གླིང་སླེབས་སོང་། ཨོ་འདུག་སེ། ད་འདུག་སེ་སྐོར་ར་འགྲོ་ཡ་འདུག་སེ་བྱས་ར་བ། དེ་འདྲ་སྐོར་ར་འགྲོ་ཡ། ཨོ་ལགས་སོ། ད་འདི་རྣམ་པ་ཟེར་རོགས་གནང་། ད་འདི་སྐོར་ར་རེད་དེ། སྐོར་ར་གླིང་སྐོར་ཆེད་དུ་འགྲོ་ཡ་ར་བ། མ་ལེ་ན། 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 བསྡད་འདུག་ག་འདྲ་ར་ཡོད་རང་བསམ་བྱས་འདི་ཚོའི་གན་ཅིག་དང་ལྷ་བབས་དུས་ཆེན་ལ་རྣམ་པ་ཚོ་ཕེབས་ཀྱི་ཡོད་ན་མེད་ན་དེ་འདྲ་ཁ་ཤས་དོགས་པ་ལ་ཡོང་སྲིད་ཀྱི་རེད་བ། ཡང་དེ་མེད་པའི་ཐོག་ནས་ཨ་ནི་ང་ཚོ་འདུག་ད་ལྟ་འདི་རྣམ་གྲོལ་གླིང་དགོན་པ་སླེབས་སོང་བ། ད་འདུག་སྐོར་ར་ཆེད་དུ་འགྲོ་བ་གླིང་སྐོར་ཆེད་དུ་འདུག་སེ་ཨ་ནི་ཕ་ནས་འདུག་སྐོར་ར་ཆེད་དུ་པུ་ར་ཚར་བ་དང་ཨ་ནི་ནང་ལོགས་སྒེར་ནས་འཛུལ་འགྲོ་ཡིན་པ། ཨ་ནི་དེ་ད་འདུག་དགོན་པ་ར་བྱས་བྱས་རེད་བ། འོ་འདུག་སེ་ཡིན། ད་ད་རེས་ལྷ་དེ་མར་ཕེབས་ཡོང་གི་རེད་བ། མི་ཡུལ་ལ་མར། དེ་འདི་རྣམ་པ་ཚོ་ཚང་མས་གཙང་སྦྲ་དང་གང་ཅིའི་ཐོག་ནས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ལ། འོ་དེ་སོ་སོ་ལུས་གཙང་མ། དེ་མ་ཟད་སོ་སོ་འདི་ས་ཆ་འདི་གཙང་མ་གཙང་རྐྱང་བཟོས་ཤིག་འདུག་སེ། ཨ་ནི་ཁོར་ཡུག་པུ་ར་གཙང་མ་ར་བ་དང་འདུག་སེ་བྱས་ན། ད་ང་རང་ཚོ་སངས་རྒྱས་མར་ལུས་མི་ཡུལ་ལ་མར་ཕེབས་ཡོང་གི་རེད་བ། འོ་འདི་གི་མཛད་པ་དེ་ངས་འདི་ན་རེ་བྱས་འགྲེལ་བཤད་ཞིག་སྐྱོན་ཞུ་ཡོད་རེད་བ། ང་ཚོ་ཆོས་ལགས་ཅིག་དེ་ངས་རྗེས་ལ་རྣམ་པ་ཚོ་ལ་ངས་འདུག་སེ། བརྙན་ཐུང་པུ་ར་བཟོས་པ་དང་འདི། ཨ་ནི་སྨོན་འདུན་གྱི་དང་ཤོས་ལ་འདི་གསུང་བཤད་དེ་ཞུ་ཡ་ཞིག་རེད་བ། འདི་རྗེས་ལ་འདུག་སེ་མ་བྱས་ཨ་ནི་བརྙན་ཐུང་བཏོན་ནས་འོ་འདུག་ཞུ་ཡ། ལགས་སོ། གསར་པ་འགྲོ་སོ་འདུག་དེ་མང་པོ་ཞིག་འདུག་གསར་པ་འགྲོ། གཡས་ས་ལག་པ་གཡོན་བྱུང་། འོ་འདི། འདི་སྲུང་མ། འོ་འདི། ད་འདི་ན་ད་རྣམ་གྲོལ་གླིང་རྒྱབ་ལོགས་སླེབས་ཚར་དང་སོ། ད་ནི་མདུན་ནས་སྐོར་ར་རྒྱབ་བསྡད་པ། ད་རྒྱབ་སླེབས་ཟིན་པ། དེ་ཁོ་ཡི་འདི་རྒྱབ་ལོགས་སླེབས་ཡོད་རེད། ད་ངས་འདུག་རྒྱབ་ལ་ཁོ་ཡི་མཐོང་གི་འདུག་རྣམ་པ་ཚོ། འོ་འདི་མ་འདི་ན་མ་འདི་ན་འདི་གྲྭ་ཚང་ས་ཆར་ཚང་མ། མ་འདི་ན་མ་འདི་ན་རྣམ་གྲོལ་གླིང་དགོན་པ། འོ་འདིར་ད། མ་འདི་ན་མ་འདི་ན། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་ཆད་དེ་འགྲོ། ཨོཾ་མ་ཎི་པདྨེ་ཧཱུྃ། འདུག་སོ། མ་ཎི་དེ་ཞེས་གཉིས་གསུམ་དྲུག་བདུན་མ་ཎི་བདུན་འདུག་འོ་དེ། འོ་དུ་ཞེས། ཨོཾ་མ་ཎི་པདྨེ་ཧཱུྃ། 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 པདྨེ་ཧཱུྃ། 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 ཡ་ད་དེ་ལས། ཨོ་ད་སྐོར་ར་རྒྱབ་ཚར་ཡིན་པ། སྐོར་ར་རྒྱབ་ཚུར་ད་ཁ་ཐུག་དེ་ན་འཛུལ་ཡོང་པ། ད་ང་ཚོ་དེ་མཆོད་རྟེན་མི་རྒྱུད་དེ་ཚོ་དེ་སླེབས་འགྲོ་ཡོད། ད་འདི་ཁོར་ཡུག་ནང་ལོགས་སླེབས་ཚར་རེད། རྣམ་གྲོལ་གླིང་དགོན་པ། ཨོ་འདི་ཤོད། མ་དེ་ནས་འདི་རེད། འདི་དགོན་པ་གི་རྩམ་པ་བཟོ་ས་རེད་ཤག་འོ་ཡ། ད་སྐོར་ར་ཞིག་རྒྱག་རོགས། འོ་དེ་སླེབས་སོང་། འོ་འདི་རེད་ད། ཞེ་དྲག་ཞུ་ནས་མ་ཞུ་ནས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་འདི་མཆོད་མེ་དང་པུ་ར་བཞེངས་འདུག་ཨ། ཕ་གི་འདི་བྱེད་ས་རེད། ཨ་ནི་ཕ་གི་ཡང་དེ་མཆོད་ཁང་བཟོ་ས་རེད། ཡ་ཡ་ད་འདུག་ཟིན་ད། འདུག་ཟེར་ཡ་ཞིག་ངས་རྣམ་པ་དེ་སྤོ་ར་བསྟན་པ་ད་རེས་ལྷག་དཀར། ལྷག་དཀར་ཟེར་ན་ད་ལྷ་བབས་དུས་ཆེན་རེད་བ། འོ་དེ། འོ་འདུག་ཞེས་རྣམ་པ་ཚོ། ལགས་སོ། དེ་ནི་དེ་འདྲ་ཟེར་ར། ཟེར་ན་ལམ་ཞིག་རྒྱག་རོགས། འདི་ཤར་ལུགས་དང་། བཀྲ་ཤིས་བདེ་ལེགས་རྒན་ལགས་རེད་ཟེར་ཨ་མ་ལགས་བདེ་པོ་རེད་བ། ད་དེ་རིང་སྐོར་ར་ཡག་པོ་རྒྱག་པ་དང་། དེ་རིང་ལྷ་བབས་དུས་ཆེན་རེད་བ། ད་དེ་སྐོར་ར་རེད་ད། ད་མཆོད་རྟེན་མི་རྒྱུད་དེ་ཚོ་སླེབས་སོང་། དེ་སྐོར་ར་གསུམ་རྒྱག་ནི་ཕར་འགྲོ་ཤོག་དེ་ལྟར་མཆོད་ཁང་པུ་ར་བཀྲམ་ཤོག་དོ། འོ་དེ་ཞེས་ཞུས། ད་དེ་ཡང་མཆོད་རྟེན་མི་རྒྱུད་དེ་ཚོ་དེ་སླེབས་པ་སྐོར་ར་སྐྱོར་དེ། ཟེར་རོ་རྣམ་པ་ཚང་མ། སྐོར་ར་ཞིག་ཆགས་སོང་། སྐོར་ར་གཉིས་པ་དང་། སྐོར་ར་དང་པོ་ལ་ཚུར་རྒྱག་ཡིན་པ། སྐོར་ར་གཉིས་པ་དེ་གྲ་སྒྲིག་ག་འདྲ་ཞིག་དང་། ཆུ་བ་ནི་ག་འདྲ་བཤམས་འདུག་ད། ཁྱེད་ཀྱིས་འདི་གཟིགས་ན། འོ་དེ། འོ་དེ་ལ་དཀོར་རྫས་དེ་ང་ཚོ་གི་དེ་བཤམས་ཡོད་རེད། འོ་དེ། ལགས་སོ། ད་ད་ར་ཐ་མ་ཡིན་ན། ཐ་མ་དེ་འདུག་བྱས་ར་ཁ་ཐུག་ཡར་ཞིག་བྱ་ར། འོ་ཟེར། ཁ་ཐུག་ཡར་བྱས། འདིར་མ་ག་ལེ་ག་ལ་མ། འོ་ལགས་སོ་ད་རེད། འོ་ད་དེ་མཆོད་རྟེན་སྐོར་ར་རུ་ད་ད་དེ་མི་རྒྱུད་དེ་ཚོ་སྐོར་ར་ཚར་སོང་བ། ད་མཆོད་རྟེན་སྐོར་ར་རྒྱག་ཡོད་དེ། མཛད་པ་12་མཆོད་རྟེན་ཟེར། ད་འདི་ན་མཛད་པ་12་ཚང་མ་ཡོད་རེད་གསུང་གི་ཡོད་རེད། ད་ཡང་སངས་རྒྱས་ཁོང་གིས་ད་ང་ད་མཆོད་རྟེན་འདི་ད་སྐྱེམས་བཞི་པ་རེད། སྨད་དཔལ་ནོར་རིན་པོ་ཆེ་དགོན་པ། ཨ་ནི་ང་རང་ཚོ་ད་ བླ་མ་ཡོད་ན་མེད་ན་ཆགས་བསྡད་ད། བླ་མ་གྲུབ་ཐོབ་པདྨ་རིན་པོ་ཆེ་དཔེ་མ་སྲིད་བླ་མ་བཟང་པོ་དང་། གང་ཡིན་འདི་ཡིན་ད་བླ་མ་དེ་འདྲ་ཁག་པོ་ཞེ་དྲག་རེད། འོ་འདི་ད་འདི་དགོངས་པ་རེད་ཟེར་ན་ད། རྒྱལ་བ་རིན་པོ་ཆེ་ཁོང་མཉེས་པོ་ཞེ་པོ་གནང་གི་རེད། ཁོང་ལ་གྲུབ་ཐོབ་རེད་ཞེས་དཔེ་མ་སྲིད་མཉེས་པོ་གནང་གི་རེད་ད། མ་ལ་དཔེ་མེད། ང་དེ་སྐོར་ར་འགྲོ་ཡོད། དེ་ནས་ངས་ཁྱེད་རང་ཚོ་ལ་བསྟན་ཡིན་པ། འོ་ད་ང་རང་སྐོར་ར་འགྲོ་ཅིག་ག་འདྲ་ཞིག་འགྲོ་མེད་རྣམ་པ་གཟིགས་དགོས་པ་དེ་སྲིད་མ་རེད། ལགས་སོ། ད་འདི་སྒྲུབ་ཁང་ཆེ་བ་རོ། སྒྲུབ་ཁང་། དེ་པདྨ་རིན་པོ་ཆེ་ཁོང་གི་ད་བླ་མ་སྒྲུབ་ཁང་བཞུགས་ས་རེད། དེ་ལ་ད་སྒོམ་རྒྱག་ས་ད་འདི་རེད། ད་ཕ་གི་ཁོ་རང་ཞལ་འདེབས་གནང་མཁན་ཚང་མ་བཞུགས་འདུག་ཨ། འདི་དེ་མཆོད་མེ་ཞལ་འདེབས་དང་ཨ་ནི་སྤྱི་བཏང་གི་སོ་སོ་གི་ད་འགྲོ་ཕྱོགས་འདྲ་བོ་ད་ག་རེ་སྐྱེལ་དགོས་ཤེས་འདི་སྐྱེལ་དགོས་རེད་བ། འོ་དེ་ད་འདི་གང་ཡིན་ཟེར་ན་ང་ཚོ་རྙིང་མ་གྲྭ་ཚང་གི་ད་འདི་རེད། སྒྲུབ་ཁང་འདྲ་བོ་ཞིག་རེད་དེ། ཕ་གི་མི་མང་པོ་ཞིག་སྒུག་བསྡད་འདུག་བ། ད་ཁོ་ཚོས་འདི་ར་ཞལ་འདེབས་རྒྱག་སྐྱོན་གནང་དགོས་རེད་བ། བར་ཆད་ལམ་སེལ་ད་བྱེ་བའི་འབུམ་ཕྲག་ད་འདི་འདྲ་ར་སྐྱེལ་བསྡད་དགོས་རེད། འོ་འདི་ཞུ་ཡིན། ང་བསྟན་ས་འདི་པུ་ར་སྒྲུབ་ཁང་རེད་དེ། དེ་ས་དེ་ཞོ་ཁང་པ་ཞིག་ད་འདི་སྒྲུབ་ཁང་རེད། སྒོམ་རྒྱབ་ས། ལོ་གསུམ་ཟླ་གསུམ། ལོ་གསུམ་ཟླ་གསུམ། འདི་བདུན་ཕྲག་གསུམ། ཨ་ནི་ཉི་མ་གསུམ་ལ་ཞིག་འདུག་བ། འོ་འདི་རེད། འདི་བཞུགས་ས་ཁོ་རང་སྐུ་བཞུགས་ས་དེ་རེད། མཚམས་བཞུགས་ས། འོ་འདི་རེད། ད་འདི་ནས་མར་ཕྱིན་ན་ཁོ་རང་ཚོ་ལས་ཤག་རེད་ཤག་ཕ་གི་སྒང་འདི་ཚོ་འདི་ལས་ཤག་རེད་ཤག་བླ་མ་འདི་ཁོ་རང་ཚོ་ད་དགེ་བཤེས་དང་ཨ་ནི་དགེ་འོས་དང་རྣམ་པ་ཚོ་ཡོད་རེད། དེ་ཚོ་རྒན་པ་ཚོ་དེ་ཚོ་ད་དགོན་པ་ནང་ལ་ཡོད་ནའི་མེད་ནའི་གྲྭ་ཤག་གཙོ་བོ་ཆེ་ཁོ་རང་ཚོ་ཡོད་རེད། དེ་བཞུགས་ས་འདི་འདི་རེད་ཤག་འོ་ཡ། འོ་དེ་སྒང་དེ་ཚོ་ཁོ་རང་ཚོ་བཞུགས་ས་རེད་ཤག་ཞུ་ཡས། རྣམ་པ་རྒན་པ་ཚོ། ད་འདི་ནི་པ་སེ་གྲྭ་ཤག་པུ་ར་འདི་ནི་ཕར་འདུག་བ། འདུག་སེ་ཕར་པུ་ར་གྲྭ་ཤག་ཚང་མ་འདུག་སེ་ཕར་ཡོད། ད་འདི་ནི་ཕར་པུ་ར། ད་དེ་གྲྭ་དེ་གྲྭ་ཤག་རེད་དེ། འོ་དེ་འདི་ནི་པ་སེ། དེ་གསར་པ་རྒྱབ་ཚར་ཚར་ཞིག་འོ་འདུག་སེ་ཡིན་ཟེར། ད་ལྟ་འདི་ནས་སེང་གེ་སྐོར་ར་འདུག་ད་འདི་མཆོད་རྟེན་འདིར་ད། འོ་འདི། འོ་ལགས་སོ།